ད་དགོས་པ་དགུ་ཡི་སྒོ་ནས་དབྱེ་ན། དབྱེ་སྒོ་10གི་ནང་དགོས་པ་རེད། རྟགས་དེ་བཀོད་འོང་དུས་སྔ་ཕྱི་དགོས་ཟེར་ནས་རྟགས་བཀོད་པ། དེ་ནས་རྒོལ་བ་རང་སྔ་རྒོལ་རང་གི་སྒོ་ནས་རང་གི་རྟགས་རྒྱུ་མཚན་བཟུང་ནས། དེ་ནས་རྟགས་འདི་དུ་སོང་བ། རང་གིས་གཞན་ལ་རྟགས་འདི་བཀོད་ནས་གཞན་ཕྱི་རྒོལ་གྱི་ངོ་ལ་རྟགས་འདི་སོང་བ། དེ་འདྲ་བ་ཡོད་རེད་གསུངས་རེད། དེ་ནས་དགུ་ཡི་སྒོ་ནས་དབྱེ་ན། རང་དོན་སྐབས་ཀྱི་རྟགས་ཡང་དག་དང་གཞན་དོན་སྐབས་ཀྱི་རྟགས་ཡང་དག་གཉིས། འདི་རྒོལ་བ་ཟེར་གྱི་དེ་སྔ་ཕྱི་རྒོལ། རྒོལ་བ་ཟེར་གྱི་དེ་སྔ་ཕྱི་རྒོལ་གཉིས་ཀྱི་ཟླས་ཕྱེ་བའི་གི་རྒོལ་བ་མ་ཡིན་པ་སྤྱི་དང་ནི། དེ་ནི་གང་ཟག་རང་སྐྱེས་བུ། དེ་ནི་རྟགས་དུ་བ་མཐོང་བ་ལྟ་བུ་དེ་ལ་བརྟེན་ནས་བསྒྲུབ་བྱ་མེ་རྟོགས་པའི་གི་བློ་སྐྱེ་བ་ཡོད་པ་རེད་ལ། ད་དེ་འདྲའི་གི་གང་ཟག་རང་ལྟ་བུ་དེ་ཡང་འདི་སྔ་རྒོལ་བ་ཟེར་རྒྱག་སྲོལ་ཡོད་རེད། དེ་སྔ་ཕྱི་རྒོལ་གཉིས་ཀྱི་ཟླས་ཕྱེ་བའི་རྒོལ་བ་མ་རེད་ཟེར། དེ་རེད། ད་དང་པོའི་མཚན་ཉིད། སྔ་རྒོལ་གྱིས་ཕྱི་རྒོལ་གྱི་ངོར་མ་བཀོད་པའི་ཚུལ་གསུམ་ཚང་བའི་གཏན་ཚིགས། དཔེར་ན་དུ་བ་གློ་བུར་བའི་གི་རྟགས་ལས་དེ་མ་ཐག་ཏུ་མེ་ཡོད་པར་རྟོགས་པའི་རྗེས་དཔག་སྐྱེ་བའི་ཚེར་དུ་བ་ལྟ་བུའོ་གསུངས་པར། ཚེར་ཟེར་ནི་དུག་བྱ་ཟེར་བཤད་པར། དུག་བྱ་ཟེར་གོ་ཁ་གཉིས་ཆ་གི་རྟགས་རིགས་འགྲོ་སྟངས་དེ་རེད། དུག་བྱ་ཟེར་སྲིད་བར་མཁས་པ་གཞན་གྱི་རྟགས་རིགས་དེ་ལས་རྟགས་འདི་འགྲོ་སྟངས་དེ་ལ་དུག་བྱ་ཟེར་སྲིད་བ་མ་རེད། དེ་རྣམ་གཞག་མི་མཐུན་པ་ཆེན་པོ་ཡོད་རེད། དེའི་ཐོག་ལ་དེ་ནི། དཔེར་ན་དུ་བ་གློ་བུར་བའི་གི་རྟགས་ལས་ཟེར། ད་དུ་བ་གློ་བུར་བ་ཟེར་ན། སྤྱིར་བཏང་ནས་དུ་བ་སྤྱི་མཚན་ཅན་གྱི་གློ་བུར་དུ་སྐྱེ་བ་ཡིན་རེད། དུ་བ་སྤྱི་མཚན་ཅན་གྱི་གློ་བུར་དུ། མ་གཏོགས་སྔ་ནས་སྐྱེ་འདུག་མི་དུ་བ་ཟེར་མི་ཅིག་ཡོད་མ་རེད། གློ་བུར་དུ་སྐྱེ་བ་རྐྱང་རྐྱང་རེད། དུ་བ་ཡིན་ནི་མིན་ནི་འདུ་བྱེད་ཡིན་ན་གློ་བུར་བ་ཡིན་པས་ཁྱབ་རེད། རེད། དེ་ཡིན་ན་འདི་ཡུལ་དུ་བ་ཁོ་རང་ལ་གློ་བུར་ཟེར་གྱི་དེ་བཞག་རྒྱུ་ཅན་རེད་དོ་མ་རེད། དུ་བ་ཁོ་རང་ལ་བཞག་རྒྱུ་ཅན་མ་རེད་དེ། གོ་བ་ལེན་འོང་དུས། དཔེར་ན་རང་གི་དུ་བ་ཡོད་དང་མེད་བསམ་བློ་གང་ནས་མ་འཁོར་ནས། ཅི་ཡང་མི་དྲན་ནས་ཁ་རོག་འགྲོ་འདུག་དུས་ལས་ཚང་མ་མི་ཤེས། དེ་ནི་དུ་བ་མཐོང་འོང་ཟེར། དེ་འདྲ་དེ་ལ་དུ་བ་གློ་བུར་བ་ཟེར་སྲིད་ཡོད་རེད། སྔ་ནས་དུ་བ་ཡོད་དང་མེད་བསམ། མེ་ཡོད་དང་མེད་བསམ་བསམ་བློ་གཏོང་སྲིད་བཏང་སྲིད་འགྲོ་འདུག་དུས། དེ་ནས་རི་ཡི་གདོང་གཅིག་སླེབས་འགྲོ་དུས་དུ་བ་མཐོང་འོང་ན་དེ་དུ་བ་གློ་བུར་བ་ཟེར་མ་རེད་དེ་ལ། དེ་ཁྱད་པར་མ་རྩ་དེ་འདྲས་ཟེར་ན་འདི་གློ་བུར་བ་ཟེར་དེ་མཐོང་མཁན་ཁོ་རང་གིས་དེ་ལ་འཚོལ་རྟོག་ཞུགས་མ་ཞུགས་པར་དེ་ནས་མཐོང་བ་དེའི་ཐོག་ནས་བཞག་སྲིད་ཡོད་རེད་ཟེར། མ་རྩ་བཞག་སྟངས་དེ་འདྲ་རེད། དཔེར་ན་དུ་བ་གློ་བུར་བའི་གི་རྟགས་ལས་དེ་མ་ཐག་ཏུ་མེ་ཡོད་པར་རྟོགས་པའི་གི་རྗེས་དཔག་སྐྱེ་བའི་ཚེར་དུ་བ་ལྟ་བུ་སྟེ། རང་དོན་སྐབས་ཀྱི་རྟགས་ཡང་དག་ཟེར། ད་དུ་བ་རང་དོན་སྐབས་ཀྱི་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར་ཟེར་ན། དུ་བ་རྒོལ་བ་གང་ཡང་རུང་བ་ལ་རང་དོན་སྐབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། དེ་ནས་དུ་བ་འཚོལ་རྟོག་གང་ཡང་མ་ཞུགས་ནས་དུ་བ་གློ་བུར་དུ་མཐོང་དེ་སོ་མ་མེ་ཡོད་པར་རྟོགས་པའི་རྗེས་དཔག་སྐྱེ་བའི་གི་རྒོལ་བ་ལྷས་བྱིན་ལ་དེ་ཡིན་པའི་ཕྱིར་ཟེར་ན། འོ་མ་ཁྱབ་ཟེར་བ་རེད་ད། དེ་ནས་རྒོལ་བ་གང་ཡང་རུང་བ་ལ་རྟགས་ཡང་དག་ཡིན་ན་རྟགས་ཡང་དག་ཡིན་མི་དགོས་པར་ཐལ་ཟེར་འདོད་ཤོག་རྟགས་ཡང་དག་ཡིན་མིན་གང་བལྟ་ཞིང་ཟེར་ན་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་མིན་བལྟ་དགོས། དེ་ནས་དུ་བ་ཆོས་ཅན། རང་དོན་སྐབས་ཀྱི་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར་ཟེར། དེ་ཡི་ཚེ་དེ་ཡི་དུས་ན་དེ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་རེད། དེ་ནས་དུ་བ་ཆོས་ཅན། གཞན་དོན་སྐབས་ཀྱི་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར། དེ་ཡི་ཚེ་དེ་ཡི་དུས་ན་དེ་ཡིན་པའི་ཕྱིར་ཟེར་དགོས་འགྲོ་ད། དེ་ཡིན་དུས་རང་དོན་སྐབས་ཀྱི་རྟགས་ཡང་དག་དང་གཞན་དོན་སྐབས་ཀྱི་རྟགས་ཡང་དག་གཉིས་གཞི་མཐུན་པ་མེད་པའི་ཕྱིར་ཟེར་ན་འདོད་ཤོག་ཡོད་པར་ཐལ། དུ་བ་དེ་ཡིན་པའི་རྟགས་མ་གྲུབ། དུ་བ་དེ་ཡིན་པའི་རྟགས་མ་གྲུབ། དུ་བ་རང་དོན་སྐབས་ཀྱི་རྟགས་ཡང་དག་དང་གཞན་དོན་སྐབས་ཀྱི་རྟགས་ཡང་དག་གང་རུང་ཡིན་པར་ཐལ། རྟགས་ཡང་དག་ཡིན་པའི་ཕྱིར་རྟགས་མ་གྲུབ་ཟེར་བ་རེད། དེ་ནས་དུ་བ་རྟགས་ཡང་དག་ཡིན་པར་ཐལ། དུ་བ་ལ་མེ་ལྡན་དུ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ན་མ་ཁྱབ་རེད། དེ་ལ་མེ་ལྡན་དུ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་མ་ཁྱབ་པར་ཐལ། ལ་མེ་ལྡན་དུ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་མ་ཁྱབ་པར་ཐལ་ཟེར་འདོད་ཤོག་ཟེར། དེ་ནས་རྟགས་ལ་མེ་ལྡན་དུ་སྒྲུབ་པར་བྱེད་པའི་རྟགས་ཡང་དག་གི་མཚན་གཞི་ཁོ་ཤོག་ཟེར་འོང་དུས་ལ་མེ་ལྡན་དུ་སྒྲུབ་པར་བྱེད་པའི་གི་ཚེ་ན་དུ་བ་རྟགས་ཡང་དག་རེད། དུ་བ་དེ་སྒྲུབ་པར་བྱེད་པའི་རྟགས་ཡང་དག་རེད། དེ་ཡི་ཚེ་དེ་ཡི་དུས་ན་དུ་བ་དེ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་པས་དུ་བ་རྟགས་ཡང་དག་ཡིན་པར་འགྲོ་མི་དགོས་ཟེར་བ་རེད། གོ་ཁ་གཉིས་ཆ་ཡིག་ཆ་དགོངས་པ་དེ་རེད། དེ་ནི་དེ་ཡིན་དུས་ལ། དེ་མ་ཐག་ཏུ་མེ་ཡོད་པར་རྟོགས་པའི་གི་རྗེས་དཔག་སྐྱེ་བའི་ཚེར་དུ་བ་ལྟ་བུ་རེད། དེ་ནི་དེ་ཡི་ཚེ་དེ་ཡི་དུས་ན་ཤི་བ་ཡིན་ན་ཁྱོད་ཤི་བ་ཡིན་མི་དགོས་གསུངས་པ་རེད། དེ་ནི་དེ་ཡི་ཚེ་དེ་ཡི་དུས་ན་ཤི་བ་ཡིན་ན། འོ་ཁྱོད་ཤི་བ་ཡིན་ཡང་ཡིན་མི་དགོས་པར་ཐལ། དེ་ཡི་ཚེ་དེ་ཡི་དུས་ན་ཁྱོད་ཤི་བ་ཡིན་ན་ཤི་བ་ཡིན་མི་དགོས་པར་ཐལ་ཟེར་འདོད་ཤོག་འདས་པའི་བུམ་པ་ཆོས་ཅན་ཟེར་བ་རེད། དེ་ནས་ཕྱི་མའི་མཚན་ཉིད་སྔ་རྒོལ་གྱིས་ཕྱི་རྒོལ་གྱི་ངོར་བཀོད་པའི་ཚུལ་གསུམ་ཚང་བའི་གཏན་ཚིགས་ཟེར། དཔེར་ན་ཟེར། མཚན་གཞི་བཞག་དུས་སྔ་རྒོལ་རྣམ་དག་གིས། སྔ་རྒོལ་རྣམ་དག་ཟེར་ན་ག་འདྲ། རྣམ་དག་ཟེར་ན་ག་འདྲ་རེད་ཟེར་ན། སྔ་རྒོལ་རྣམ་དག་ཟེར་རྒྱུ་དེ། དེ་ནི་རྣམ་པར་དག་མ་དག་གཉིས་ཡོད་རེད། སྔ་རྒོལ་དེ་ལ། སྔ་རྒོལ་རྣམ་དག་ཟེར་འོང་དུས་ཕྱི་རྒོལ་གྱི་ངོ་ལ་བཀོད་པར་བྱ་རྒྱུ་གི་རྟགས་ཀྱི་ཚུལ་གསུམ་དེ་རང་གིས་མཐོང་ཅིང་སྒྲ་གཞན་དང་བྲལ་བ་ཕྱི་རྒོལ་གཞན་གྱི་ངོ་ལ་བསྟན་ཐུབ་པ། བཀོད་ཐུབ་པ་དེ་འདྲའི་གི་མཁས་པ་དེ་སྔ་རྒོལ་རྣམ་དག་གི་ཚད་རེད་ཟེར་གོ་རེད། སྔ་རྒོལ་སེམས་ཅན་ཟེར་ན་དོན་སེམས་ཅན་ཆགས་པ་ཚིག་སེམས་ཅན་ཆགས་པ་གི་གང་ཟག་མང་པོ་བཤད་རྒྱུ་ཡོད་རེད་ད། དེ་ཡིན་དུས་སྔ་རྒོལ་རྣམ་དག་གིས་ཕྱི་རྒོལ་རྣམ་དག་གི་ངོ་། ཕྱི་རྒོལ་རྣམ་དག་ཁོ་ཤོག་ཡ། ཕྱི་རྒོལ་རྣམ་དག་ཁོ་ཤོག་སྤྱིར་བཏང་རྟགས་འགོད་ཡུལ་གྱི་ཕྱི་རྒོལ་དང་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་གཉིས་དོན་དག་གཅིག་ཡིན་པས་ཟེར་ཟེར་ན་རྟགས་མ་གྲུབ་ཟེར། རྟགས་འགོད་ཡུལ་གྱི་རྒོལ་བ་རྣམས་ཕྱི་རྒོལ་རྣམ་དག་ཡིན་ན་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་པས་ཁྱབ་པའི་ཕྱིར་དེ་གཉིས་དོན་གཅིག་ཡིན་པར་ཐལ་ཟེར་ན་མ་ཁྱབ་ཟེར་གོ། རྟགས་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་ན་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་པས་ཁྱབ་རེད། རེད་དེ་ཡིན་ན་ཡང་དེ་སྒྲུབ་ཀྱི་རྟགས་བསྟན་དགོས་པའི་གི་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་ན་དེ་སྒྲུབ་ཀྱི་རྟགས་ཀྱི་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་དགོས་པའི་ཕྱིར་ཟེར་ན། དེ་སྒྲུབ་རྟགས་ཀྱི་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་བ་རེད། དེ་ནི་དཔེར་ན། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་ན་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་ན་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི། དེ་ནི་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི། དེ་ནི་རྟགས་ཀྱི་ཚུལ་གསུམ་དེ་ཉིད་གཞི་སོ་སོའི་སྟེང་དུ་ངེས་ཟིན་ནས། རྗེས་དེ་དྲན་རུང་གི་ཚུལ་དུ་གནས་པའི་གང་ཟག་ཡིན་དགོས་པས་ཁྱབ་ཟེར་བ་རེད། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་འགོད་ཡུལ་གྱི་གང་ཟག་ཡིན་ན་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཀྱི་ཚུལ་གསུམ་དེ་གཞི་སོ་སོའི་སྟེང་དུ་ངེས་ནས། དེ་ནས་རྗེས་དཔག་དྲན་རུང་གི་ཚུལ་དུ་གནས་པའི་གང་ཟག་ཡིན་དགོས་པའི་ཁྱབ་པ་ཡོད་མ་རེད་ཟེར། ད་ཡིན་དགོས་པའི་ཁྱབ་པ་ཡོད་མ་རེད། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་བཀོད་འོང་དུས་ཕྱི་རྒོལ་དེ་ལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་བཀོད་འོང་དུས་བྱས་པ་ཡིན་ན་མི་རྟག་པ་ཡིན་མ་ཡིན་གྱི་ཤེས་འདོད་དངོས་བརྒྱུད་གང་རུང་གི་སྒོ་ནས་དངོས་ཤུགས་གང་རུང་གི་སྒོ་ནས་ཤེས་འདོད་ཞུགས་པའི་གང་ཟག་དེ་ཁོ་འགོད་ཡུལ་རྟགས་ཡང་དག་ཡིན་པའི་གི་ཚད་ཚང་ཡོད་རེད་ཟེར་རེད། རེད་དེ་སྒྲུབ་ངག་ཁོ་གི་སྒྲུབ་ངག་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་གི་ད་དུང་ཚད་དེ་ཞུགས་ཐུབ་ཡོད་མ་རེད། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་འགོད་ཡུལ་གྱི་ཕྱི་རྒོལ་རྣམ་དག་ཡིན་ན་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཀྱི་ཚུལ་གསུམ་མ་ངེས་པའི་གང་ཟག་ཡིན་པས་ཁྱབ་པའི་ཕྱིར་ཟེར་འོང་དུས་རྟགས་མ་གྲུབ་རེད། དེ་ཡང་ཁ་ཅིག་གིས་དེ་ཁྱབ་མཐའ་བཅད་དགོས་རེད་ཟེར་མཁན་ཡོད་རེད་དེ། དེ་རྟགས་མ་གྲུབ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་འགོད་པའི་སྐབས་སུ་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་པ་རེད་ཟེར་བ་རེད། རྟགས་བཀོད་པ་མ་ཡིན་པར་ཐལ། རྟགས་ཀྱི་ཚུལ་གསུམ་བརྗོད་ཀྱི་མ་གཏོགས་རྟགས་མ་བརྗོད་པའི་ཕྱིར་ཟེར་མཁན་ཡོད་རེད་ད། དེ་ཡིན་དུས་ལས་དེ་ནི་རང་ལུགས་ཀྱི་རྟགས་འགོད་པ་རེད། རྟགས་མ་འགོད་པར་ཐལ་ཏེ་རྟགས་དངོས་སུ་མ་བཀོད་པའི་ཕྱིར་ཟེར་ན་མ་ཁྱབ་རེད། དེ་ནི་ད་དཔེར་ན་སྔ་རྒོལ་རྣམ་དག་གིས་ཕྱི་རྒོལ་རྣམ་དག་གི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་བཀོད་པའི་ཚེ་བྱས་པ་ལྟ་བུའོ། ད་སྤྱོད་པ་བརྗོད་འདོད་ཀྱི་སྒོ་ནས་དབྱེ་ན་ཟེར། རྣམ་ངེས་ལས་ཟེར། འགལ་རྟགས་ཀྱི་སྐབས་སུ་འདི་འདྲ་གསུང་གི། དེ་ནི་རེས་འགའ་ཆོས་ཀྱི་སྒོ་ནས་སམ། རེས་འགའ་ཆོས་ཅན་གྱི་སྒོ་ནས་སམ། དེ་ཡི་ཁྱད་པར་ཟེར། ཆོས་དང་ཆོས་ཅན་དེ་ཡི་ཁྱད་པར་གྱི་སྒོ་ནས་འབྱེད་པའི་ཕྱིར་འགལ་རྟགས་དེ་ལས། ཆོས་ཅན། སྐབས་ཀྱི་དགག་བྱའི་ཆོས་འགོག་པའི་འགལ་རྟགས་ཡོད་རེད། དགག་ཆོས་ཀྱི་ཁྱད་པར་འགོག་པའི་འགལ་རྟགས་ཡོད་རེད། ཆོས་ཅན་གྱི་ངོ་བོ་འགོག་པའི་འགལ་རྟགས་ཡོད་རེད། ཆོས་ཅན་གྱི་ཁྱད་པར་འགོག་པའི་འགལ་རྟགས་ཡོད་རེད་ཟེར་འདི་བརྗོད་ཚུལ་གྱི་བཤད་འདུག་རེད། རྟགས་ཁོ་རང་འགལ་རྟགས་ཁོ་རང་གྲུབ་ཚུལ་དང་གནས་ཚུལ་གྱི་ཐོག་ནས་འདི་འདྲ་གི་དབྱེ་བ་ཡོད་མ་རེད། ཆོས་ཅན་གྱི་ངོ་བོ་འགོག་པ་དང་སྐབས་ཀྱི་ཆོས་ཅན་གྱི་ངོ་བོ་དང་སྐབས་ཀྱི་ཆོས་ཅན་གྱི་ཁྱད་པར་འགོག་པའི་འགལ་རྟགས་ཡིན་ནམ། འགལ་རྟགས་མ་ཡིན་པས་ཁྱབ་པར་ཐལ། ཅི་ཡི་ཕྱིར་ཕྱོགས་ཆོས་མ་གྲུབ་པའི་རྟགས་མཚན་ཡིན་པའི་ཕྱིར་ཟེར། རྟགས་ཁོ་རང་གི་ཆོས་ཅན་བཀག་སོང་ཡིན་ཟེར་བཀོད་ཟིན་ཡོད་རེད། རེད་དེ་ཡིན་ན་ཡང་བརྗོད་ཚུལ་གྱི་ཟེར་ར། བརྗོད་ཚུལ་གྱི་གེ་ཟེར། བརྗོད་ཚུལ། གནས་ཚུལ་དང་གྲུབ་ཚུལ་གྱི་གེ་ཟེར་མ་རེད། བརྗོད་ཚུལ་གྱི་གེ་ནི་ཟེར་འདུག་དཔེར་ན་མིག་སོགས་ཆོས་ཅན་གཞན་དག་ཟེར་ཏེ་འདུ་ས་ཡིན་པའི་ཕྱིར་ཟེར་བ་ལྟ་བུ་འདྲ་ན། དེ་ནི་མིག་སོགས་ཆོས་ཅན་ཟེར་གཞན་དག་ཟེར་ཏེ་འདུ་ས་ཡིན་པའི་ཕྱིར་ཟེར་བ་ལྟ་བུ་འདྲ་འདྲ། ད་དེ་འདྲ་གི་དཔེ་བརྗོད་མང་པོ་བཀོད་རྒྱུ་ཡོད་པ་མ་རེད། ཆོས་ཅན་གྱི་ངོ་བོ་འགོག་པའི་འགལ་རྟགས། ཆོས་ཅན་གྱི་ཁྱད་པར་འགོག་པའི་འགལ་རྟགས། ཆོས་ཀྱི་ངོ་བོ་འགོག་པའི་འགལ་རྟགས། ཆོས་ཀྱི་ཁྱད་པར་འགོག་པའི་འགལ་རྟགས། དེ་ཡི་ཁྱད་པར་གྱི་སྒོ་ནས་བཤད་པའི་ཕྱིར་དོན་ཐ་དད་དུ་བྱེད་དོ་ཅེས་གསུངས་པ་ལ་བརྟེན་ནས་རིགས་གཏེར་ལས། དངོས་ཤུགས་ཆོས་དང་ཆོས་ཅན་གྱི་འགལ་བ་བརྗོད་འདོད་སྟོབས་ཀྱིས་ཡིན་སོ། ཏག་ཏག་གསུང་གི་ལན། དེ་ནི་དངོས་ཤུགས་ཆོས་དང་ཆོས་ཅན་གྱི་འགལ་བ། ད་དངོས་སུ་ཆོས་འགོག་པ། ཆོས་ཀྱི་ཁྱད་པར་འགོག་པ། དངོས་སུ་ཆོས་ཅན་གྱི་ངོ་བོ་འགོག་པ། ཆོས་ཅན་གྱི་ཁྱད་པར་འགོག་པ་ཤུགས་ནས། ཆོས་ཀྱི་ངོ་བོ་འགོག་པ་ཆོས་ཀྱི་ཁྱད་པར་འགོག་པ་ཤུགས་ནས་ཆོས་ཅན་གྱི་ངོ་བོ་འགོག་པ་ཆོས་ཅན་གྱི་ཁྱད་པར་འགོག་པ་ཟེར་བཤད་བཞག་རྒྱུ་ཡོད་རེད། སྦྱོར་བ་བཀོད་འོང་དུས། དེ་ནས་འགལ་བ་དེ་ནི་བརྗོད་འདོད་ཀྱི་སྟོབས་ཀྱིས་ཡིན་ཟེར། སྦྱོར་བ་འགོད་སྟངས་ཀྱི་གེགས་བྱེད་ཟེར། རྟགས་གྲུབ་སྟངས་ཀྱི་ཁྱད་པར་མ་རེད་ཟེར། དེ་ནི་བརྗོད་འདོད་ཀྱི་སྟོབས་ཀྱིས་བཞག་པ་ཡིན། བརྗོད་པ་པོའི་བརྗོད་འདོད་ཀྱི་སྟོབས་ཀྱིས་བཞག་འོང་ཟེར། ངག་གི་ཁྱད་པར་བཀོད་ཚུལ་གྱི་ཁྱད་པར་ཅིག་རེད། ཅེས་གསུངས་པའི་དབྱེ་བ་དེ་གཏན་ཚིགས་ཡང་དག་ལ་བཞག་ན་ལ་ལ་དངོས་སུ་བརྗོད་པའི་གཏན་ཚིགས་ཡང་དག་ལ་ལ་ཤུགས་ལ་བརྗོད་པའི་ལ་ལ་བརྗོད་པའི་ཤུགས་ཀྱིས་གཏན་ཚིགས་ཡང་དག་ཏུ་འགྱུར་བ། ལ་ལ་ཆོས་བརྗོད་པ་ལ་ལ་ཆོས་ཅན་བརྗོད་པའི་སྒོ་ནས་གཏན་ཚིགས་ཡང་དག་ཏུ་འགྱུར་བ་བཞི་ནི་རིམ་པ་བཞིན་དུ་ཟེར། ལ་ལ་དངོས་སུ་བརྗོད་པའི་གཏན་ཚིགས་ཡང་དག་ཟེར་བ་རེད། དེ་རྟགས་དང་བསྒྲུབ་བྱའི་ཆོས་རྟགས་གསུམ་ཟེར། ཤེས་རྩོད་ཀྱི་ཆོས་ཅན་དང་བསྒྲུབ་བྱའི་ཆོས་དང་རྟགས་གསུམ། ལ་ལ་དངོས་སུ་བརྗོད་པའི་གཏན་ཚིགས་ཡང་དག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དངོས་སུ་བརྗོད་འདུག་ལས། དེ་ནས་རྟགས་ཆོས་དོན་གསུམ། ལ་ལ་བརྗོད་པའི་ཤུགས་ཀྱིས་གཏན་ཚིགས་ཡང་དག་ཏུ་འགྱུར་བ་ཅིག་ཡོད་རེད། བུམ་པ་ཆོས་ཅན་རང་འབྲས་ཐམས་ཅད་ཅིག་ཅར་དུ་སྐྱེད་བྱེད་མ་ཡིན་ཏེ། རྐྱེན་ལ་ལྟོས་ནས། རྐྱེན་ལ་ལྟོས་ནས་རང་འབྲས་སྐྱེད་བྱེད་ཡིན་པའི་ཕྱིར་ཟེར། དེ་ནས་བརྗོད་པའི་ཤུགས་ཀྱིས་གཏན་ཚིགས་ཡང་དག་ཏུ་འགྱུར་འགྲོ་རེད་དེ། བརྗོད་པའི་ཤུགས་ཀྱིས། བུམ་པ་ཆོས་ཅན་རང་འབྲས་ཐམས་ཅད་ཅིག་ཅར་དུ་སྐྱེད་བྱེད་མ་ཡིན་ཏེ། རང་འབྲས་ཐམས་ཅད་ཅིག་ཅར་དུ་སྐྱེད་བྱེད་མ་ཡིན་ཏེ། རྐྱེན་རྒྱུ་རྐྱེན་ལ་ལྟོས་ནས་རང་འབྲས་སྐྱེད་པར་བྱེད་པ་ཡིན་པའི་ཕྱིར། དེ་ནས་དེ་ཡིན་དུས་བུམ་པ་ཆོས་ཅན་རང་འབྲས་ཐམས་ཅད་ཅིག་ཅར་དུ་སྐྱེད་བྱེད་མ་རེད་ཟེར། རང་འབྲས་ཐམས་ཅད་རིམ་གྱིས་སྐྱེད་པ། བུམ་པ་ཆོས་ཅན་རང་འབྲས་ཐམས་ཅད་རིམ་གྱིས་སྐྱེད་པ་ཡིན་པར་ཐལ། རྐྱེན་ལ་ལྟོས་ནས་རང་འབྲས་སྐྱེད་བྱེད་ཡིན་པའི་ཕྱིར་ཟེར། ད་བརྗོད་པའི་ཤུགས་ཀྱི་གཏན་ཚིགས་ཡང་དག་དེ་རེད་དེ། གཏན་ཚིགས་ཡང་དག་ཏུ་འགྱུར་བ་ལྟ་བུའོ། ལ་ལ་ཆོས་བརྗོད་པ་གི་གཏན་ཚིགས་ཡང་དག་སྒྲ་ཆོས་ཅན་མི་རྟག་པ་ལས་དོན་གཞན་མ་ཡིན་ཏེ་བྱས་པའི་ཕྱིར་ཞེས་པ་ལྟ་བུ་རེད། མི་རྟག་པ་ལས་དོན་གཞན་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་ལ་ལ་ཆོས་བརྗོད་པའི་གཏན་ཚིགས། ལ་ལ་ཆོས་ཀྱི་ཁྱད་པར་དེ་ཚུར་བརྗོད་པའི་གཏན་ཚིགས་ཟེར་འདུག་ལ་ལ་ཆོས་ཅན་གྱི་ཁྱད་པར་དངོས་སུ་ཚུར་བརྗོད་པའི་གཏན་ཚིགས་རེད་དེ། དེ་ནས་མི་རྟག་པའི་སྒྲ་ཆོས་ཅན་ཟེར། ད་ཆོས་ཅན་གྱི་ཁྱད་པར་བརྗོད་སྲིད་ཡོད་ར། དངོས་སུ་མི་རྟག་པའི་སྒྲ་ཆོས་ཅན་ཟེར་དུས། ཆོས་ཅན་དེའི་ཁྱད་པར་མ་རེད། མི་རྟག་པའི་སྒྲ་དེ། སྒྲ་ཆོས་ཅན་མི་ཟེར་ན་མི་རྟག་པའི་སྒྲ་ཆོས་ཅན། ཡོད་དེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད། དེ་ཆོས་ཅན་གྱི་ཁྱད་པར་དངོས་སུ་བརྗོད་པའི་གི་གཏན་ཚིགས་རེད། དེ་ལྟར་རྟགས་ཡང་དག་ལས་དབྱེ་བར་དེ་རྣམས། དེ་ལྟར་ཡང་རྣམ་ངེས་ལས་འགལ་བ་བཞིན་དུ་གཏན་ཚིགས་ཀྱང་ཅི་སྟེ་ཐ་དད། ཅི་སྟེ་ཐ་མི་དད་ཅེ་ན་རྣམ་པར་དབྱེ་བ་སུ་ཡིས་འགོག་འགལ་རྟགས་ལ་བཞི་དབྱེ་བ་བཞིན་དུ་སྒྲུབ་རྟགས་ལ་ཡང་སྦྱོར་བ་འགོད་ཚུལ་གྱི་སྒོ་ནས་རྣམ་པ་བཞི་དབྱེ་བ་དེ་སུ་ཡིས་འགོག་སྟེ་འགོག་རྒྱུ་མེད་པ་ཡོད་པ་རེད་ཟེར། སྦྱོར་བ་འགོད་ཚུལ་གྱི་སྒོ་ནས། ཅེས་དང་། དེ་ཡི་དོན་རིགས་གཏེར་ལས། ཡང་དག་ལ་ཡང་མཚུངས་ཤེ་ན། བྱས་པ་ཆུང་ཞིང་བཏང་སྙོམས་མཛད། འགལ་བའི་གཏན་ཚིགས་དེ་ལ། ཆོས་ཅན་གྱི་ངོ་བོ་འགོག་པ། ཆོས་ཀྱི་ཁྱད་པར་འགོག་ཆོས་ཅན་གྱི་ཁྱད་པར་འགོག་པ། ཆོས་ཀྱི་ངོ་བོ་འགོག་པ། དེ་ནས་དགག་བྱའི་ཆོས་ཀྱི་ངོ་བོ་འགོག་པ། དགག་བྱའི་ཆོས་ཀྱི་ཁྱད་པར་འགོག་པའི་གི་འགལ་རྟགས་བཞི་ཟེར་དབྱེ་སྲིད་ཡོད་རེད། བརྗོད་ཚུལ་གྱི་སྒོ་ནས། དེ་ནས་དཔེ་ཇི་ལྟ་བ་དེ་བཞིན་དུ་རྟགས་ཡང་དག་ལ་ཡང་། དེ་ནས་ཆོས་ཅན་གྱི་ངོ་བོ་སྒྲུབ་པ། ཆོས་ཅན་གྱི་ཁྱད་པར་སྒྲུབ་པ། ཆོས་ཅན་ཆོས་ཀྱི་ངོ་བོ་སྒྲུབ་པ། ཆོས་ཀྱི་ཁྱད་པར་སྒྲུབ་པའི་གི་སྒྲུབ་རྟགས་ཡང་དག་རྟགས་ཡང་དག་དེ་ལ་དེ་འདྲ་ཅིའི་ཕྱིར་མི་དབྱེ་ཟེར་ན། དབྱེ་བ་བྱེད་པ་མཚུངས་སོ་ཟེར་ན་དབྱེ་བ་བྱེད་ཆོག་པ་རེད་དེ། ཡིན་ན་ཡང་དེ་འདྲའི་གི་དབྱེ་བ་བྱེད་པ་ལ་བརྟེན་ནས་བྱེད་པ་འབྲས་བུ་ཆུང་བའི་ཕྱིར་སློབ་དཔོན་ཆོས་ཀྱི་གྲགས་པས་རྣམ་འགྲེལ་ལ་བཏང་སྙོམས་སུ་མཛད་ནས་དབྱེ་བ་མ་བྱས་པ་རེད་ཟེར། ཅེས་གསུངས་སོ་ཞེས་པ་དེ་རྣམས་ཀྱིས་རྟགས་ཡང་དག་གི་རྣམ་གཞག་བསྟན་ཟིན་པ་ཡིན་ནོ་སྙམ་པ།